ལོ། ཆང་མ་ཅེ་ནལ་གྱི་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད་ལ། དེ་ནས་ཅི་ཟེར། ཆང་མ་ཅེ་ནལ་is back ལབ་ཡ་ཅོ་ཨ། ཨ་ནི་ད་ཟླ་བ་གཉིས་གསུམ་གྱི་རྗེས་ནས་ད་བརྙན་ཐུང་བཟོས་ཡོད་ར། ད་ངེད་ཀྱི་ཅི་ཟེར་ད། སབ་སི་ཀ་རའི་བར་ཡིན་ན་རེད། ད་ངོ་ཤེས་པ་ནི་འདི་མང་ཆེ་ཟེར་ཅོ། ཝེ་ད་དེང་སང་ཆང་མ་ཅེ་ནལ་བརྙན་ཐུང་མེད་རེད་འགྲོ་མི་འདུག་ཨ། ཨ་འགྲོ། དྲི་བ་བཏང་མཁན་མང་པོ་བྱུང་སོང་ར། དེ་གཅིག་ཏུ་ད་ད་ལྟ་དེ་ཁ་སང་ཟླ་བ་གཅིག་གཉིས་དེ་ང་ཚོ་གུང་སེང་རེད་ར། བྱས་ཙང་ངེད་ཀྱི་དེ་རིང་གི་བརྙན་ཐུང་དེ་ཅི་ཆགས་བསྡད་ཟེར་ན་མི་འདུག་ད་ངས་གུང་སེང་དེ་ག་ན་ག་ན་བེད་སྤྱོད་བྱས་ཟེར་གྱི་ར། ཨ་ནི། དེ་མདོར་བསྡུས་ཅིག་བཤད་འོ་བསམ་གྱི་ར། ད་ཁ་ཁོ་ཅོག་བའི་རྒྱུན་རིང་པོ་ནས། ད་ཅི་ཟེར་ད་མི་ཚང་མ་སོ་སོ་འཆར་གཞི་མང་པོ་ཡོད་ར། ད་ང་འདི་ཅི་ཟེར་གུང་སེང་ལ་ང་འདི་ལ་འཁྱམ་ག་འགྲོ། ང་འདི་ལ་འགྲོ་འདི་ལ་འགྲོ་ག་ཟེར་འདི་ད་འཆར་གཞི་འདི་མང་པོ་ཡོད་རེད་བསམ་གྱི་འདུག་ར། ད་ང་ར་ཡིན་ན་བས་དང་པོ་ད། རོགས་པ་འདི་མཉམ་དུ་ལ་འདི་དུས་ཚོད་འདི་འདི་ལ་འགྲོ་ཨ། ང་ཚོ་གུ་རུབ་བྱས་ནས་འདི་ལ་འགྲོ་ཨ་འདི་ལ་འགྲོ་ཨ་ལ་འདི་དང་པོ་ང་ཚོ་འཆར་གཞི་ཡོད་རེད་ད་ར། ག་ལེ་ག་ལེ་གང་ཞིག་ད་ཚང་མ་མ་ཐོན་ཡ་བྱས་ངེས་བྱས་ཁ་ཤས་ཁ་ཤས་སོ་སོ་ལས་ཀ་བི་ཟི་བྱས་འདི་བྱས་ནས་ད་ལ་ཅི་ཟེར་ན་མ་ཟེར་ན་ར། འདི་གུང་སེང་འདི་འཁྱམ་ཡ་དུས་ཚོད་རག་མ་བྱུང་ཞུ་ཡ་ཡིན་ར། ད་མེད་ན་རྗེས་ལ་སོ་སོ་འཆར་གཞི་ཞུ་ར། ད་འདི་ཅི་བྱས་ཟེར་ན། ད་གུང་སེང་འདི་གི་རིང་ཟེར་ན་ད་ང་འགྲོ་ན་ད་ནམ་རྒྱུན་ཡང་མ་ལས་ཀ་བྱེད་ཡ་འགྲོ་རེད། ད་ཕ་མ་རོགས་པ་བྱས་དུས་ཚོད་མེད་ར། ད་ད་ལྟ་འདི་གུང་སེང་འདི་ལ་འདི་སོ་སོ་ཕ་མ་རོགས་པ་བྱས་གོ་སྐབས་ཡག་པོ་ཞིག་རག་ཡ་ར། འོ་དེ་རེད་བྱས་ར། ད་ཅི་སོ་ངེད་ཀྱི་ད་ལྟ་གུང་སེང་འདི་རིང་ལ་ངེད་ཀྱི་དུས་ཚོད་མང་ཆེ་ག་འདྲ་འགྲོ་བཏང་ཟེར་ན་ར་མི་འདུག་ད་ང་ཚོ་གུང་སེང་བཏང་ཟེར་གི་སློབ་གྲྭ་ནས་གུང་སེང་བཏང་ཨེ་འདྲ་བྱས་ནས་མི་འདུག་ཉི་མ་10་15་ཕལ་ཆེར་ཉི་མ་15་ད་ང་འདི་སླེ་རང་ལ་བསྡད་ཡིན་རྒྱུ་རེད་ར། སླེ་ལ་བསྡད་ནས་སྐྱིད་པོ་བྱས་འགྲོ་མེད་རེད། ཡར་མ་འཁྱམ། དམིགས་བསལ་ལས་ཀ་འགྲོ་མེད་ར། དེ་དེ་གཅིག་པུ་ཅིག་རེད་ར། ཨ་ནི་ད་དེ་བྱས་ཀྱི་ད་ཉི་མ་ད་བྱང་ཐང་འགྲོ་ཡ་ཞིག་འགོ་བཙུགས་རེད། བྱང་ཐང་འགྲོ་ཡ་འགོ་བཙུགས་ས་ན་དེ་ལ་ཡང་ཁག་པོ་དཔེ་ཆགས་བསྡད་རེད་ཞུ་ཡ་ཡིན་ར། ད་ཅི་ཟེར་ན་མ་ཟེར་ན་ངའི་གུང་སེང་འདི་ག་འདྲས་སེ་བཏང་ཟེར་ན་ར། ང་ཟླ་བ་གཅིག་ང་ཊུ་ཤན་ལ་འགྲོ་ཡིན་ར། ཅི་ཟེར། ད་དེ་ག་ག་འདྲས་ཟེར་བྱས་ར། ད་དེ་ངའི་བརྙན་ཐུང་ནང་བཟོས་ཤིག་ར། ཊུ་ཤན་ལྷག་མ་ལྷག་རྒྱུ་ཅོ་ང་ཧ་ལམ་དུས་ཚོད་མང་ཆེ་བ་དེ་ང་ད་ཕ་མ་ལ་རོགས་པ་བྱས་ནས་བསྡད་ར། ད་ཕ་མ་ལ་རོགས་པ་བྱས་ཟེར་ན། ད་ང་ཚོ་སྔོན་མ་ནས་ལབ་མྱོང་ཡོད་ར། ད་ང་ཚོ་དེང་སང་སྔོན་མ་དུས་ཚོད་ལ་ང་ཚོ་འབྲོག་པ་སྐྱོང་ནས་བསྡད་བསྡད་མཁན་དེ་འདྲ་ར། ད་ད་ལྟ་ད་ཕྱིས་སུ་ད་མང་ཆེ་ད་འབྲོག་ལས་དེ་བཞག་བྱས་ནས་ད་ལས་ཀ་གཞན་པ་འགོ་བཙུགས་འདུག་ར། དཔེར་ན་ད་བྱང་ཐང་འགྲོ་ཁག་མང་ཆེ་ཡོད་ར། ད་ཀུ་ལི་འགྲོ་ཡ་ཆོས་ར། ས་ལེ་དོ་སབ་ལེ་དོ་ལེ་ཟེར་ར། ད་འོ་དེ་ལས་ཀ་དེ་འགོ་བཙུགས་འདུག་ར། ད་དེ་ལས་ཀ་འགོ་བཙུགས་དུས་སྐབས་དེ་ཕྱིས་སུ་ང་རང་ངོས་ནས་ཟེར་ན་ད་ཕ་མ་ལ་རོགས་པ་ད་ཡག་ཤོས་དེ་ད་འདི་རང་ཆགས་འདུག་ད་ཕྱིས་སུ། ད་ང་འགྲོ་ན་ཀུ་ལི་འགྲོ་ཡོད་ལ་ཟེར་འོ་དེ་འགྲོ་རེད། ཀུ་ལི་འགྲོ་ཡ་དེ་ཡག་ཤོས་ཆགས། ཀུ་ལི་ལ་འགྲོ་ཤག་འགྲོ་ཤག་ན་ད་ངའི་ཨ་བ་ཡང་ཁོ་རང་ཡང་ལས་ཀ་བྱེད་པ་ཡིན་འདྲ་བྱས་གོ་སྐབས་རག་ག་ར་ཨ། ད་འོ་དེ་བྱས་ནས་ད་ང་ཨ་འདྲ་འགྲོ་སོང་ཤག་ད་ང་དེ་དུས་ཚོད་དེ་ཡིན་འདྲ་དགུན་ཁ་གུང་སེང་དེ་མིན་ད་ཊུ་ཤན་དེ་གཅིག་འགྲོ་ར། དེ་ནི་ང་དུས་ཚོད་མང་ཆེ་བ་དེ་ང་ད་ང་རང་ཨ་བ་ལ་རོགས་པ་བྱེད་དགོས་བསམ་བྱས་ར། ད་འོ་དོ་བྱས་ནས་ང་དུས་ཚོད་མང་ཞིག་ང་ཀུ་ལི་ལ་འགྲོ་ར། ད་ཀུ་ལི་ལ་འགྲོ་ན་དཔེ་ཡང་མཚམས་རེ་ལས་ཀ་ཁག་པོ་ཁ་ཡི་རེད་ར། ག་གི་རེད་ཡང་མཚམས་རེ་ལས་ཀ་ཏིས་ཡང་སྐྱིད་པོ་ཡང་ཡོད་རེད། དྲང་པོ་ཞུ་ན་ལྷོད་ལྷོད་དེ་ཡ་འགྲོ། ད་མཚམས་རེ་དངོས་གནས་འཇིགས་པོ་བཟོ་ར། ད་འོ་དེ་འདྲ་བྱས་ནས་དེ་འདུག་བྱས་ནས་ངེད་ཀྱི་ཨ་ནི་དགུན་ཁ་དེ་འདུག་བྱས་ནས་གུང་སེང་ཚོ་འདུག་བྱས་ནས་བེད་སྤྱོད་བྱས་ར། དེ་ཅི་སོ་ད་ང་རང་གི་ཚོར་བ་སོགས་ར་ཨེ་འདྲ་ཡོད་ཡ། ད་ཕ་མ་ལ་རོགས་པ་བྱེད་ཡ་གཞན་པ་དམིགས་བསལ་དུས་ཚོད་རག་ཡོད་མི་འདུག་ཅི་ཟེར་ན་ད། སོ་སོ་ལས་ཀ་ཅིག་བྱེད་བསྡད་ཤོག་རེད། ད་དེ་དཀྱིལ་མ་ཕ་མ་ག་འདྲ་སེ་རོགས་པ་བྱེད་དགོས་རེད། དེ་ལས་ད་ལྟ་སོ་སོ་དུས་ཚོད་སྟོང་པ་ཡོད་དུས་སྐབས་དེ་ལ་དེ་སོ་སོ་ཕ་མ་ལ་རོགས་པ་བྱེད་ཡ་འགྲོ་དེ། ད་དགུན་ཁ་གུང་སེང་དེ་ད་དུས་ཚོད་ཡག་ཤོས་འགྲོ་ཞིག་མཐོང་བྱུང་ར། འོ་དེ་བྱས་ནས་ང་རང་གི་ངོས་ནས་གང་ཐུབ་ཐུབ་ད་ཕ་མ་རོགས་པ་བྱས། ད་དེ་ངའི་ཡུལ་འགྲོ་ཤེས་ནི་མེད་ད་ར། སོ་སོའི་ཕ་མ་རོགས་པ་བྱེད་དགོས་ཡ་ཡིན་པ་ར། ད་ངེད་ཀྱི་ད་ང་རང་འདུག་བྱས་ནས་ད་ད་ལྟ་དགུན་ཁ་གུང་སེང་དེ་གི་ནང་ལ་ངའི་ཚོར་བ་ཅིག་ཡོད་ར། ང་དེ་ལས་དངོས་གནས་ཁོ་རང་སོ་སོ་ད་ལྟ་ཕ་མ་དང་སོ་སོ་ད་མིག་ཁྲ་རོ་ངེས་ཡོད་ར། ད་ཅི་སོ་དུས་ལ་འོ་དུ་རོགས་པ་བྱས་དེ་ར། མི་ལ་དེ་ག་དུས་འགྲོ་མི་འགྲོ་ཟེར་ཧ་གོ་ཡ་མེད་རེད། རྟག་པ་བརྟན་པོ་མེད། ང་ཡང་འགྲོ་སྲིད་ཀྱི་རེད། ངའི་ཕ་མ་ཡང་འགྲོ་སྲིད་ཀྱི་རེད། ངའི་སྤུན་ཀྱག་ཡང་འགྲོ་སྲིད་ཀྱི་རེད། བརྟན་པོ་མེད་ར། དུས་ཚོད་ཅིག་ལ་ག་འདྲ་བྱས་ན་ལོ་རྒན་གཞོན་དབྱེ་བ་མེད་ར། ག་དུས་ནས་འགྲོ་སྲིད་པ་ཅིག་ར། དེ་ལ་སོ་སོ་ད་ལྟ་འགྱོད་པ་མ་སྐྱེ་ཡ་ཆེད་དུ་ཕ་མ་ལ་རོགས་པ་བྱེད་ཡ་དེ་དངོས་གནས་ཁོ་རང་ཧང་སང་གལ་ཆེ་བ་རེད་བསམ་འདྲ། ད་ང་རང་གི་བསམ་ཚུལ་དེ་ར། འོ་དེ་བྱས་ནས་ད་ཅི་ཟེར། གཞོན་སྐྱེས་སུ་ཡིན་ན་ར་སོ་སོ་དུས་ཚོད་སྟོང་པ་ནི་ཕ་མ་ལ་རོགས་པ་བྱེད་ཐུབ་ན་ད་the best འགྲོ་ར། ང་ཚོས་དུས་ཚོད་སྟོང་པ་རག་ན་ཅིག་ད་གུང་སེང་ཕྱིན་ན་རག་ན་མང་ཆེ་སླེབས་པ་ན་ཅིག་དྲན་གྱི་རེད། འཁྱམ་ག་འགྲོ་བ་ང་གཅིག་བྱེད་ག་འགྲོ་བ་གཉིས་བྱེད་ག་འགྲོ་བ་ཟེར་གྱི་རྐྱང་རེད། ཁོ་ནོ་ཚོད་མ་ད་ང་ཚོ་རོགས་པ་འདི་ཐུག་ར་ད་ད་ལྟ་གུང་སེང་འདི་ད་ང་འདི་ལ་འགྲོ་འདི་ལ་འགྲོ་ཟེར་ཤོག་འདི་ད་འགྲོ་ཡ་ད་གལ་ད་ཆེ་བ་ད་ཡིན་ད། ང་གལ་ཆེ་ཤོས་དེ་དངོས་གནས་བར་ཕ་མ་རོགས་པ་བྱས་ཏེ་གལ་ཆེ་ཤོས་མཐོང་འདྲ་ར། དེ་ང་དྲང་པོ་བཤད་ན་ང་རང་རོགས་པ་ཨེ་འདྲ་ཁ་ཤས་ཡོད་དེ་དྲང་པོ་ཤོད་ཨ། གཅིག་གོ། ཅི་སོགས་ད་ད་ཀུ་ལི་འགྲོ་ཡ་འགྲོ་བྱས་ན་ཀུ་ལི་འགྲོ་ཟེར་ན་ད་ས་བེ་ཏོ་བེ་འགྲོ་ར་ཨེ་འདྲ་ལས་ཀ་བྱས་ན་ད་འཚེར་སྣང་འགྲོ་བྱས་ཆོག་ཨ། ཨེ་འདྲ་འགྲོ་འདུག་ར་ཁ་ཤས་ལ། ང་ད་ཧང་སང་འགྲོ་ནོ་ར་ཅི་དྲན་ཟེར་ན་ཨེ་འདྲ་ཤུ་ཚར་དགོས་ཡ་རེ་མི་འདུག་ར། དེ་ནམ་རྒྱུན་ལས་ཀ་ག་འདྲ་བྱོས་ད་རང་རེད་རེད་ར། ཨེ་འདྲ་ཚར་དགོས་ཡ་འདྲ་ད་ང་ཚོར་མ་བྱུང་ར་དྲང་པོ་ཤོད་ར། འོ་དེ་ཅི་ན་དངོས་གནས་ཁོ་རང་ང་གཞོན་སྐྱེས་ཚང་མ་ལ་འོ་དེ་ཟེར་རེད་ད། ཅི་སོགས་གུང་སེང་ག་དུས་ལ་དཔེར་ན་ཡང་ངས་འདི་ཟེར་བ་ཅི་སོགས། ངའི་བྱང་ཐང་ལ་ད་འདྲ་དམག་མི་ཡང་འདྲ་ཡོད་ར། ད་ཕྲུ་གུ་ཞིག་དམག་མི་སོང་ཡང་གུང་སེང་ལེན་མཁན་འདྲ་ར། ཁོང་ཚོས་ན་དཔེ་ཡང་དངོས་གནས་ཀུ་ལི་འགྲོ་མཁན་འདུག་ག་འུ་ཚོ་ང་འདི་ད་དངོས་གནས་ཧང་སང་དུ་ཉན་ཅེ། དངོས་གནས་རེད། ད་སོ་སོ་ཕ་མ་རོགས་པ་བྱེད་དགོས་བསམ་ན་སུ་ལས་ཀ་ལ་དབྱེ་བ་མེད་རེད། ལས་ཀ་ཚང་མ་ལ་ཆང་ཆོག་གི་རེད་མ་རེད། འོ་དེ་རེད་བསམ་དྲན་ར། རྡོག་རྡོག་ཤེས་ན་ཅི་ཟེར་ན་མ་ཟེར་ན་ཅི་ཅི་གུང་སེང་ག་འདྲ་ཅི་དུས་ཚོད་སྟོང་པ་ག་འདྲ་ཞིག་རག་ན་ར་ཕ་མ་ལ་རོགས་པ་བྱེད་ཐུབ་ན་དངོས་གནས་ཁོ་རང་ཧ་ལས་པ། ང་ད་ཅི་སོགས་ཧྲོ་འདི་འདྲ་ཚོར་དྲ་རང་ཅི་ཟེར་ན་མ་ཟེར་ན་མི་འདའ་ད་ང་། སྐུ་ཅི་ད་གཞོན་སྐྱེས་སུ་ཡིན་ན་མི་འདའ། དུས་ཚོད་སྟོང་པ་དེ་གི་རིང་ལ་ད་ཕ་མ་ལ་རོགས་པ་བྱེད་ཐུབ་ན་ད་དེ་ཅི་སོགས་ཕ་མ་ལ་ཞབས་ཕྱི་ཟེར་བ་ལ་དེ་ཡག་ཤོས་རེད་བསམ་དྲན་འདུག་ར། འོ་དེ་རེད་ར། དེ་གཞན་པ་ཅི་སོགས་ངེད་ཀྱིས་ད་ལྟ་དེ་ང་རང་ངོ་ཤེས་པ་དང་ངའི་སྲིད་ཀྱི་ངོས་ནས་སབ་སི་ཀ་རའི་བར་ཚང་མ་དེང་སང་ཁྱོད་བརྙན་ཐུང་བཟོས་མི་འདུག་འགྲོ་མི་འདུག་དེང་སང་ཁྱོད་ཅི་སོགས་བརྙན་ཐུང་བཟོ་ཡ་བན་ཅི་ས་ཡ་འདི་འགྲོ་མི་འདུག་འདི་འདྲ་འདི་འདྲ་དྲི་བ་བཏང་མཁན་མང་པོ་འདུག་ར། ངེད་ཀྱི་དེ་ད་ཁོ་ཚོས་ནི་ངའི་བརྙན་ཐུང་ལྟ་འདོད་བྲོས་སྲིད་པ་ར། ད་འོ་དེ་བྱས་ནས་ཡང་དྲི་བ་བཏང་ཡོད་ས་ར། ད་ང་ཅི་ཟེར་ཟེར་ན། ང་ད་ལྟ་ཟླ་བ་གཉིས་གསུམ་དེ་ང་བྱང་ཐང་དེ་ར། བྱང་ཐང་ལ་དེ་འདྲའི་བརྙན་ཐུང་བཟོས་ནས་ལམ་སང་ལམ་སང་བི་ཌི་ཡོ་དུ་བྱས་ནས་ཨབ་ལོཌ་བྱས་འགྲོ་མེད་རེད་ར། ཅི་བྱས་ཟེར་ན། ནེཊ་ཝརཀ་ཨི་ཤུ་ར། འོ་དེ་བྱས་ནས་རེད་ར། དེ་ཝའི་ཕའི་བྱས་ཡོད་ན་དཔེ་དེ་དཔེ་འདྲ་སི་པིཌ་མེད་རེད་ར། ད་འོ་དེ་བྱས་ནས་ངའི་བརྙན་ཐུང་ཚང་མ་བསགས་ནས་བཞག་ཤོད་ར། ད་ང་རང་ངེད་ཀྱི་ད་ལྟ་ཟིག་ང་ཊུ་ཤན་ལ་འགྲོ་རྒྱུ་གི་བརྙན་ཐུང་དེ་ཚོ་ང་རང་བསགས་ཤོད། ཅི་སོགས་ད་ཀུ་ལི་ལ་འགྲོ་རྒྱུ་བརྙན་ཐུང་ར། ད་ང་རང་མདོར་བསྡུས་ཅིག་བཟོས་ཤོད་ར། འོ་དེ་ཡང་བསགས་ཤོད་ར། ད་ང་ག་ལེ་ག་ལེ་བླུག་ཡ་པ་ཁྱེད་ཚོ་ཚང་མར་ཨ་ནི་དེ་བརྙན་ཐུང་དེ་ཚོ་ཡང་སྤྲོ་བྱུང་ཡ་གི་རེ་བ་བྱེད་ཀྱི་ཡོད་ར། ནི་གཞན་པ་ཅི་སོགས་ད་ང་བརྙན་ཐུང་དེ་མུ་མཐུད་ནས་བཟོས། ད་མི་ཟེར་དུས་བརྙན་ཐུང་དེ་ཉི་མ་རྟག་པར་བཟོ་དགོས་ཡ་ཁྱབ་ཀྱི་མ་རེད་བསམ་དྲ་ར། ཅི་ཟེར་སོ་སོ་དུས་ཚོད་ཡོད་མེད་ལ་བལྟས་ར། དེ་ང་རང་དུས་ཚོད་ན་ངས་བཟོས་རེད། ད་དུས་ཚོད་མེད་ན་ད་ང་ཅི་བཟོ་ར། ད་དེ་རྫུན་མ་བཟོ་དེ་ན་ནི་ཁྱད་མཚར་ཞིག་ར། ང་རང་མཚམས་རེ་སོ་སོ་ལ་དམིགས་བསལ་འགྲོ་བྱུང་འགྲོ་འགྲོ་ད། ཨེ་འདྲ་འགྲོ་བཟོ་འདོད་འགྲོ་དོ། ཉི་མ་རྟག་པར་ཌེ་ལི་ཝི་ལོག་འགྲོ། ང་གདོང་པ་བཀྲུས་ང་གཅིག་བྱས་འོ་དེ་འདྲ་འགྲོ་ད་ང་དངོས་གནས་ར་གའུ་ཚོར་མེད་ར་ར། འོ་དེ་ཕྱིན་ནས་ད་ངའི་བརྙན་ཐུང་ལྟ་མཁན་ཚང་མ་ལ་འོ་དེ་འདྲ་འགྲོ་ཅི་ལ་འདི་འགྲོ་སོ་ཞེས་ར། ད་ད་ན་ང་སྐད་ཆ་ཨེ་འདྲ་བཤད་དུ་ར་ད། ངེད་ཀྱི་ད་སབ་སི་ཀ་རའི་བར་ནང་མང་ཆེ་ལ་དྭགས་ཡང་ཡོད་སྲིད། ཡང་མང་ཆེ་གཞིས་ཆགས་ཡང་ཡོད་རེད་ར། དེ་ཁ་ཤས་ད་ཕྱི་རྒྱལ་ལྟ་མཁན་ཡང་ཡོད་རེད་ར། ངོ་མ་འདྲ་ཟེར་ནི་ཁྱོད་སྐད་ཆ་དེ་བཤད་ན་མི་འདྲ། ཅི་སོགས་ད་ལ་དྭགས་སྐད་ཏྲེ་ཏྲེ་མ་བཏང་ད་ཟེར་ཡ་འགྲོ་འདྲ་ཡོང་གི་རེད་ར། ད་ང་ལ་དྭགས་སྐད་ཏྲེ་ཏྲེ་མ་བཏང་ཟེར་ན་ད་དཀའ་ལས་ཁག་པོ་ཆགས་འདྲ་ཅི། ད་དེང་སང་ང་ལ་དྭགས་བསྡད་ཤོག་ད་དེར་རྒྱ་ང་ལ་དྭགས་སྐད་མང་ང་རྒྱབ་ཤོར་ར་ཅོ། ནི་ཅི་སོགས་རོ་དུ་ཕྱིན་ད་ལྟ་ངའི་སྐད་ཆ་ཚང་མ་ཡོད་ཨེ་འདྲ་འགྲོ་ཆགས་དེ། མཚམས་རེ་ཅིག་དབུ་སྐད་རྒྱབ་ན་ནི་དབུ་སྐད་ཟེར་ཅི་སོགས་ད་སྐད་ཆ་ཅི་སོགས་དེ་འདྲ་ཡོད་ར། ལ་དྭགས་སྐད་ཆ་མ་དྲན་ནི་བཤད་ན་ནི་ཡོད་ཨེ་འགྲོ་ཅིག་གཏམ་བཤད་བཤད་ཡོད་རོ་ཞིག་ད། དེ་ལ་དྭགས་སྐད་ཆ་ཁོ་རང་བཤད་བཞག་ན་ཡང་སོ་སོ་སེམས་ཀྱི་ཚོར་བ་འདི་འདོད་ལས་ཅོ་འདི་འདྲ་འགྲོ། ཁྱད་པར་ཤུགས་ཆེན་འདུག་ར། དེ་དེ་རེད། ད་ང་རང་ད་དེ་རིང་གི་བརྙན་ཐུང་བཟོ་ཡ་དེ་ཉིད་ཀྱི་ད་གཙོ་བོ་དེ་འོ་དེ་གང་ལ་ཡིན་ར། ང་དགུན་ཁ་གུང་སེང་དེ་ག་བ་ག་བེད་སྤྱོད་བྱེད་ཟེར་ཡ་ཅོ་ར། ར། དེ་ཅི་ཟེར་ད་ང་བརྙན་ཐུང་དེ་ར་མཚམས་བཞག་མེད། མུ་མཐུད་བཟོ་དེ་ཤོད་ཟེར་ཡ་ཅོ་ར། དེ་འོ་དེ་རེད། འོ་དེ་རེད། ད་ང་ལ་འདོད་པ་གཙོ་བོ་དེ་མིན་ད་ད་ལྟ་གི་བརྙན་ཐུང་དེ་ན་འོ་དེ་ཆགས་དེ་རེད། ད་སོ་སོ་དུས་ཚོད་སྟོང་པ་ཅི་ན་སྐུ་མཁྱེན་ད་ཕ་མ་ལ་རོགས་པ་བྱེད་རོགས་ཟེར་ཡ་ཅོ་ར། འོ་དེ་རང་ཡིན་ར། དེ་ངའི་རེ་བ་རེ་བ་ཟེར་བ་རང་ངོ་ནས་རེ་བ་ཡིན་ར། དེ་ གཞན་པ་ད་ང་དམིགས་བསལ་ལབ་ཡ་འདྲ་མེད་ར། ད་ང་རང་གི་བརྙན་ཐུང་ཆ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 ུང་བཟོས་ཤིག་ར། འདི་ཚང་མ་ཁྱེད་ཚོ་ལྟ་ཡ་ལ་ཉོབ་སྣང་མ་བྱེད་ད་ཟེར་ཞིག་ར། ངས་ཀྱི་ད་འདུག་བྱས་ནས་མཚམས་བཞག་ག་ར། ཨ་ནི་ཚང་མ་ལ་སྤྲོ་བོ་བྱུང་ཡ་གི་རེ་བ་བྱེད་ཡོད། ངས་དེ་རིང་བརྙན་ཐུང་འདི་ཁྱེད་ཚོ་ལ་ཁ་ཤས་ལ་ཡང་ཕན་ཐོགས་སྲིད་ཀྱི་རེད་ར། ཁ་ཤས་ཡང་ཁ་ཆོ་མེད་རྒྱུ་ཞིག་དེ་ཚོ་བསམ་དྲན་སྲིད་ཀྱི་རེད། ད་མི་ལ་ཡ་དེ་སོ་སོ་བསམ་ཚུལ་ལོགས་ཀ་ར། འོ་དེ་བྱས་ནས་ར། ད་སོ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 ་ག་རེ་ཚོར་བྱུང་ཟེར་ཡ་བྱོས་ར། ཨ་ནི་ཀོ་མེན་ནང་བྲིས་རོགས་གནང་ཞེས་བརྗོད། དེ་ཆེན་པོ་དམིགས་བསལ་ལས་མེད། རྒྱུན་རིང་པོ་སྐད་ཆ་བཤད་མེད་ར་བྱས་ཏེ། དེ་བྱེད་མི་ཉན་འདུག་ནང་ལ་ནི་བྱེད་འོ་ཟེར་ཞུ་ར། ཨ་ནི་ཚང་མ་པ་པ།